འོ་དེ་ཚོ་ལ་ད་ང་རང་གིས་ཅིག་མ་སྤྲད་ན་ཡང་ཁོ་ལ་རེ་བ་བྱེད་ས་གཞན་དག་ཅིག་ཡོད་པ་ཡིན་ཙང་རྩ་ལྟུང་དངོས་སུ་ཡོང་གི་མེད། དེའི་བསྡུས་པའི་གི་ཉེས་གཞི་ཅིག་ཡོང་གི་རེད། འོ་དེ་གསུང་གི་ཡོད་རེད། རེད་བ། འོ་ཡ། དེ་ནས་ད་དུང་ཞྭ་མོ་ཟེར་ཁྱོད་ནོར་མེད་དེ་གཡར་ཀྱང་མི་ཉན་པའི་རྩ་ལྟུང་ཟེར་རེད། ད་གཡར་ཀྱང་མི་ཉན་པའི་རྩ་ལྟུང་ཟེར་ཡ་དེ་ག་འདྲ་རེད་ཟེར་ན། དེ་ནས་ང་ཚོ་ལ་དཔེར་ན་མི་གཅིག་གིས་གཅིག་ལ་ཕར་ཚུར་སྔས་མ་ཨ་ནི་འཁྲུག་པ་འདྲ་བོ་ཅིག་ཤོར། ཁ་ཕོ་རེས་འདྲ་བོ་ཅིག་ཤོར། ཨ་ནི་གཅིག་གིས་གཅིག་ལ་ཡ་ཁོང་ཁྲོ་འདྲ་བོ་ཅིག་ལངས་ནས་འཁོན་འཛིན་འདྲ་བོ་བྱེད་རེས་བྱས་ནས་བསྡད་བཞིན་ཡོད་རེད་བ་རེད། བསྡད་བཞིན་ཡོད་རེད། གཞན་དག་དེ་གིས་བཤགས་པ་ཞུས་ནས་ད་དགོངས་དག་ངས་ནོར་སོང་། ཨ་ནི་ཁྱོད་རང་གིས་གཟབ་གཟབ་བྱེད་རོགས་གྱིས་ཟེར་ནས་ཁོས་སྐད་ཆ་ཅིག་ལབ་པ་ཡིན་ན། ད་དེ་རུ་ཨ་ནི་སོ་སོ་གིས་བཟོད་པ་མ་བྱས་པ་བྱས་ནས་ཁོ་བཤགས་པ་དང་དུ་མ་བླངས་པ་ཡིན་ན་གཡར་ཀྱང་མི་ཉན་པའི་རྩ་ལྟུང་ཟེར། ཁོས་བཤགས་པ་བྱེད་ཀྱི་ཡོད་ན་ངས་བཤགས་པ་ཁས་བླང་གི་ཡོད་མ་རེད། ཁས་མ་བླངས་པ་ཡིན་ཙང་ཁས་མི་ལེན་མཁན་དེ་ལ་ཨ་ནི་གཡར་ཀྱང་མི་ཉན་པའི་རྩ་ལྟུང་ཟེར་གི་རེད། ད་དེ་ཁོའི་སླ་པོ་ཡོད་རེད། དེ་ཁོའི་སླ་ཤོས་རྐྱང་རྐྱང་དེ་མགོ་དེ་བཀོད་བཞག་རེད། བྱང་ས་ནས་གསུང་རྒྱུ་དེ་དེ་རེད། དེ་གཡར་ཀྱང་མི་ཉན་པའི་རྩ་ལྟུང་ཟེར་རེད་བ་རེད། དེ་ནས་ག་རེ་ཟེར་དགོས་རེད། ད་དེ་ལ་ཡང་གཡར་དུ་མི་ཉན་པའི་རྩ་ལྟུང་གཅིག་དང་ཡང་གཞན་དག་ལ་ཡང་ཕར་རྡུང་རྡུང་ཞིག་རྡུང་བ་སྡིགས་པའི་རྩ་ལྟུང་གཅིག་མཉམ་གཉིས་ཡོང་གི་ཡོད་རེད་ད། རེད་བ་རེད། དེ་ཡང་གཅིག་པ་གཅིག་རྐྱང་རེད། ད་ཀུན་དཀྲིས་བཞི་པོ་དེ་ཚང་སོང་བ་ཡིན་ན་མཉམ་དུ་གོ་འགྲོ། གཡར་ཀྱང་མི་ཉན་དང་ཟེར། འོ་ལགས་སོ། དེ་ནས་ག་རེ་སོང་། གཡར་ཀྱང་མི་ཉན་དང་ཟེར། གཡར་ཀྱང་མི་ཉན། ཐེག་ཆེན་སྤོང་བ་དང་ཟེར། ད་ཐེག་ཆེན་གྱི་ཆོས་སྤོང་བ་དེ་རེད། ཐེག་ཆེན་གྱི་སྡེ་སྣོད་གང་ཡང་རུང་བ་ཅིག་ལ་དམིགས་ནས། རེད་བ། ཨ་ནི་འདི་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་བསམ་པ་ཐག་པ་ནས་ཕར་ཅིག་ཡིད་ཀྱིས་སྤངས་བཞག་པ་ཡིན་ན་ཨ་ནི་ཐེག་ཆེན་སྤོང་བའི་རྩ་ལྟུང་དེ་ཡོང་གི་ཡོད་རེད། རེད་བ། གཡར་ཀྱང་མི་ཉན་ཐེག་ཆེན། ཨ་ནི་དཀོན་མཆོག་གི་དཀོར་འཕྲོག་པའི་རྩ་ལྟུང་དེ་རེད། དཀོན་མཆོག་གི་དཀོར་འཕྲོག་པའི་རྩ་ལྟུང་ཟེར་ན་སངས་རྒྱས་དཀོན་མཆོག་གི་ཅིག་བཟོ་འདྲ་བོ། ད་དཔེར་ན་ལྷ་སྐུ་འདྲ་བོ་དེ་འདྲའི་བཞེངས་ཡག་གི་དོན་དག་ལ། རེད་བ། ཨ་ནི་དངུལ་ཕུལ་བཞག་རྒྱུ། ནོར་ཟ་བཞག་རྒྱུ། རེད་བ། ཨ་ནི་ཆོས་དཀོན་མཆོག་གི་དོན་དག་ལ་ཡི་གེ་གི་བཟོ་འདྲ། མཆོད་རྟེན་གྱི་བཟོ་འདྲ་བོ། འོ་ད་གླེགས་བམ་དང་མཆོད་རྟེན་འདི་ཚོ་གི་དོན་དག་ལ་ཡ་ཨ་ནི་ནོར་ཕུལ་བཞག་རྒྱུ། དགེ་འདུན་དཀོན་མཆོག་གི་དོན་དག་དགེ་འདུན་བཞི་སྡེ། རེད་བ། འདི་ཚོ་གི་དོན་དག་ལ་ཡ་ཨ་ནི་ང་ཚོ་ཅིག་དཀོར་དེ་ཚོ། རེད་བ། བརྐུས་ནས་ཟོས་པ་ཡིན་ན་དེ་ནི་ག་རེ་ཆགས་རེད་ཟེར་ན། དཀོན་མཆོག་མཆོག་གསུམ་གྱི་དཀོར་ལེན་པའི་རྩ་ལྟུང་ཟེར། དཀོན་མཆོག་དཀོར་འཕྲོག་པའི་རྩ་ལྟུང་ཟེར། དཀོན་མཆོག་དཀོར་འཕྲོག་ཟེར། ཨ་ནི་ཆོས་སྤོང་ཟེར། ད་ཆོས་སྤོང་བ་དེ་རེད། ད་གིན་ཐེག་ཆེན་སྤོང་བ་ཟེར་ལབ་སོང་བ། ད་དེ་ཁོ་སྤྱི་བྱེ་བྲག་གི་ཁྱད་པར་འདྲ་ཅིག་མ་གཏོགས་ཞེ་དྲག་ཁྱད་པར་ཡོད་མ་རེད། རེད་བ། ཆོས་སྤོང་བའི་རྩ་ལྟུང་ཟེར་ཡ་དེ་ལ་ཡང་གསུམ་ཡོང་གི་ཡོད་རེད། རེད་བ། ཉན་ཐོས་ཀྱི་ཆོས་དང་རང་རྒྱལ་གྱི་དོན་དུ་ཐེག་ཆེན་གྱི་ཆོས་ཟེར་སྡེ་སྣོད་གསུམ། རེད་བ་རེད། དེ་ཡང་སྡེ་སྣོད་གསུམ་པ་ཡི་གེ་ནག་ཅིག་དེ་འདྲ་གསུང་གི་ཡོད་མ་རེད། དཔེར་ན་བརྗོད་བྱ་འདྲ་བོ་ཡིན་ན་ཡང་ལེ་ཚན་ཨ་ནི་ཆ་ཚང་བ་ཅིག་བསྟན་པའི་རེད་བ་རེད། ཨ་ནི་དེ་འདྲའི་གི་ཨ་ནི་སྡེ་སྣོད་ཅིག་སངས་རྒྱས་ཀྱི་གསུང་རབ་ཡིན་པ་ལ་མ་རེད་ཟེར་ནས་ཐག་བཅད་དུ་ཕར་སྐུར་བ་བཏབ་ནས་ཐག་བཅད་དུ་ཐག་ཡིད་ངོ་ནས་ཐག་བཅད་བཞག་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་ཟེར་ན། འོ་ལགས་སོ། ཆོས་སྤོང་བའི་རྩ་ལྟུང་དེ་རེད། དཀོན་མཆོག་དཀོར་འཕྲོག་ཆོས་སྤོང་། ཨ་ནི་ངུར་སྨྲིག་འཕྲོག་པའི་རྩ་ལྟུང་དེ་རེད། ངུར་སྨྲིག་འཕྲོག་པའི་རྩ་ལྟུང་དེ་ག་འདྲ་བྱས་ནས་ཡོང་རེད་ཟེར་ན། ངུར་སྨྲིག་འཕྲོག་པའི་རྩ་ལྟུང་དེ་གཙོ་བོ་ཨ་ནི་ཅིག་ལས་ཀྱི་སྣེ་མོ་བ་དགེ་བསྐོས་ཀྱི་བཟོ་འདྲ་བོ་དང་མཁན་པོ་གི་བཟོ་འདྲ་བོ་དེ་ཚོ་ལ་ཡོང་གི་ཡོད་རེད། རེད་བ་རེད། ཕ་གི་དེ་རབ་ཏུ་བྱུང་བ་ཡིན་ཀྱང་རུང་མ་ཡིན་ཀྱང་རུང་ཁོ་རང་དཔེར་ན་གྲྭ་འདྲ་ཅིག་ལོགས་སུ་ཡོད་པ་ཡིན་ན། རེད་བ། ཕམ་པ་ཆ་གཅིག་འདྲ་ཕམ་པ་འདྲ་ཅིག་ཞུས་སུ་ཡོད་ན་ཡང་། རེད་བ་རེད། ཨ་ནི་ཁྱོད་དཔེ་གྲྭ་བ་ལོགས་སུ་ཕམ་པ་ཞུས་ཤག་ཟེར་ནས་དངོས་སུ་དཔེ་སྡོང་པོ་ཉག་ཉག་ལ་མཛུབ་རིལ་རིལ་འདྲ་བོ་ཅིག་བཙུགས་ནས་དེ་ནས། གཟན་གཞན་དག་མར་ཕུད། གྲྭ་པའི་གི་རྟགས་ཆ་ལུགས་ནས་མར་ཕུད་ཕབ་ནས་ཨ་ནི་མི་མང་ལ་མར་ཁྱབ་བསྒྲགས་འདྲ་བོ་གཞན་དག་ལ་ཛ་དྲག་འདྲ་བོ་དེ་འདྲ་བྱས་པ་ཡིན་ན་ཁོ་རྩ་ལྟུང་ཡོང་གི་ཡོད་རེད། ག་རེ་ཟེར་ན་དངོས་པོ་ལ་བྱང་ཆུབ་དེ་སྡོམ་པ་ཤོར་ན་མ་ཤོར་ན་ཡང་བྱང་ཆུབ་སེམས་དཔའི་གི་ཉམས་སེམས་བྱང་ཆུབ་སེམས་ཀྱི་ཉམས་ལེན་ཟེར་དེ་གཙོ་བོ་ཁོ་མི་གི་སེམས་བཟུང་ཡ་ཕ་གི་དེ་ལ་ཡ་སེམས་མ་ནོར་བ་དེ་འདྲ་ཤུགས་ཀྱིས་འབད་རྩོལ་བྱེད་དགོས་པ་ཡིན་ཙང་ཨ་ནི་དེའི་ཆ་ནས་རྩ་ལྟུང་ཡོང་གི་ཡོད་རེད། རེད་བ་རེད། རེད་བ། དེ་གཙོ་བོ་ལས་ཀྱི་སྣེ་མོ་བ་དེ་ཚོ་མ་གཏོགས་ཡང་ང་ཚོ་ཆ་ཚང་ལ་ཡོང་རྒྱུ་ཅིག་རེད་བསྡད་ཀྱི་ཡོད་མ་རེད། རེད་བ། ཨ་ནི་ག་རེ་ཟེར་ན་ངུར་སྨྲིག་འཕྲོག་ཨ་ནི་ག་རེ་དཀོན་མཆོག་དཀོར་ཆོས་སྤོང་ངུར་སྨྲིག་མཚམས་མེད་ལྔ་ཟེར་རེད། ད་མཚམས་མེད་ལྔ་དྲག་གི་རེད་བ་རེད། མཚམས་མེད་ལྔ་ཞེས་པའི་རྩ་ལྟུང་ཨ་ནི་ག་རེ། མཚམས་མེད་ལྔ་དང་། ལོག་ལྟ། ལོག་ལྟ། ལས་འབྲས་དང་བདེན་བཞི་དང་ཨ་ནི་སྐྱབས་གསུམ་ལ་སོགས་པ་དེ་ཚོ་མེད་པར་ལྟ་བའི་ལྟ་བ། ད་དེ་ཏོག་ཙམ་ང་ཚོ་དྲག་གི་རེད། མེད་པ་རང་ལྟ་གི་མ་རེད། དེ་ཅི་ཡོད་ན་མེད་ན་དྲན་ནས་དོན་མི་འགྱུར་བའི་ཐེ་ཚོམ་འདྲ་བོ་སླེབས་ཡག་གི་ཉེན་ཁ་ཡོད་རེད། དེ་སླེབས་སོང་བ་ཡིན་ན་དེས་བསྡུས་པའི་ཉེས་གཞིའི་ཁོངས་ལ་ཅིག་འགྲོ་ཤག་རེད་མ་གཏོགས་ཨ་ནི་རྩ་ལྟུང་དངོས་སུ་འགྲོ་གི་མ་རེད། རེད་བ། ལོག་ལྟ། གྲོང་སོགས་འཇོམས་པའི་རྩ་ལྟུང་དེ་ཡང་ང་ཚོ་དྲག་གི་རེད། གྲོང་སོགས་འཇོམས་པ་ཟེར་ན་གྲོང་དང་ཡུལ་འཁོར་དང་ད་སྡེ་དེ་ཚོ་ཨ་ནི་ཅིག་བཙན་པོ་གི་ཐོག་ནས་ཅིག་འཇོམས་ཡག་བྱས་ནས་ཁོ་ཚོ་གི་རྒྱུ་དཔལ་འབྱོར་དེ་གའི་འཕྲོག་ཡག་རེད་བ་རེད། ཨ་ནི་ག་རེ་ཟེར་ལོངས་སྤྱོད་དེ་ཚོ་འཕྲོག་ཡག་ད་མི་དེ་ཚོ་བསད་ཡག་ཅིག་ཡོད་རེད་བ་རེད། གྲོང་སོགས་འཇོམས་པའི་གི་ཨ་ནི་རྩ་ལྟུང་ཟེར་དེ་དེ་ཚོ་དྲག་རེད། ཨ་ནི་ག་རེ། དཀོན་མཆོག་དཀོར་འཕྲོག་ཆོས་སྤོང་ངུར་སྨྲིག་འཕྲོག་མཚམས་མེད་ལྔ་དང་ལོག་ལྟ་གྲོང་སོགས་འཇོམས། མ་བཅངས་སྟོང་ཉིད་བསྟན་དང་། མ་བཅངས་སྟོང་ཉིད་བསྟན་པའི་རྩ་ལྟུང་རེད། མ་སྦྱངས་པ་ལ་སྟོང་ཉིད་བསྟན་པའི་རྩ་དོན་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ད་མ་སྦྱངས་ཟེར་དེ་ག་འདྲ་ཅིག་རེད་ཟེར་ན། ཕ་གི་དེ་སྟོང་པ་ཉིད་བསྟན་པ་ལ་བརྟེན་ནས་ལོག་ལྟ་སྐྱེ་འགྲོ་མཁན། ཞེན་སྣང་སྐྱེ་འགྲོ་མཁན། ཐེག་པ་ཆེན་པོའི་ཆོས་ལ་སྐུར་བ་འདེབས་འགྲོ་མཁན། དེ་འདྲ་ཅིག་ལ་སྟོང་ཉིད་བསྟན་བཞག་པ་ཡིན་ན། ཨ་ནི་མ་སྦྱངས་པ་ལ་སྟོང་ཉིད་བསྟན་པའི་རྩ་དོན་ཟེར་གི་རེད། དེ་དྲག་གི་རེད། ད་ད་ལྟ་ཁོ་རང་སྟོང་ཉིད་བསྟན་པ་ན་ཞེད་གི་མ་རེད་བ། ཐམས་ཅད་ཡོད་མ་རེད། ཡོད་པ་མ་རེད་ལབ་ན་ཞེད་གི་མི་འདུག་བ། རང་བཞིན་གྱིས་ཡོད་མ་རེད་ལབ་ན་ཞེད་སྟངས་ཡོད་མ་རེད་བ། དེ་ཕལ་ཆེར་དྲག་གི་རེད་དེ། རེད་བ་རེད། དེ་འདྲ་ཡིན་ཙང་མ་སྦྱངས་པ་སྟོང་ཉིད་བསྟན་པའི་རྩ་དོན་ཟེར། ཨ་ནི། མ་སྦྱངས་སྟོང་ཉིད་བསྟན་དང་སོ་ཐར་སྤོང་ཟེར། སོ་ཐར་སྤོང་བའི་རྩ་དོན་རེད། ད་སོ་ཐར་སྤོང་བའི་རྩ་དོན་དེ་ག་རེ་རེད་ཟེར་ན། ཉན་ཐོས་ཀྱི་ཐེག་པ། རེད་བ། ཉན་ཐོས་ཀྱི་ཐེག་པ་ཟེར་ཡ་དེ་དཔེ་ཉན་ཐོས་ཀྱི་ད་ང་ཚོ་སོ་སོ་ཐར་པའི་སྡོམ་པ། ཉན་ཐོས་ཀྱི་སོ་སོ་ཐར་པའི་སྡོམ་པ་ཟེར་ཡ་དེ་དགོས་པ་ཆུང་ལ། ཨེ་རེད། ཚེགས་ཆེ་བ། དེ་འདྲ་རེད་དེ་ཡོད་རེད། རྦད་དེ། བྱང་ཆུབ་སེམས་དཔའི་སྡོམ་པ་ཞུས། གསང་སྔགས་ཀྱི་སྡོམ་པ་འདྲ་བོ་དེ་འདྲ་ཅིག་ཞུས། དེ་ལ་ཡང་འཇོག་སོང་བ་ཡིན་ན་ཨ་ནི་དཔེ། དགེ་རྩ་རླབས་ཆེན་པོ། རེད་བ་རེད། དེ་ནས་ག་རེ་ཟེར། སེམས། ལུས་སེམས་གུ་ཡངས་པོ་ག་རེ་བྱེད་ན་ཡང་བྱེད་རྒྱུ་ཡོད་དེ། འདོད་པའི་འདོད་ཡོན་དེ་ཚོ་དཔེ་གང་དགོས་ཀྱི་ཐོག་ནས་ལོངས་སྤྱད་རྒྱུ་ཡོད་པའི་བཟོ་འདྲ་བོ། ད་དེ་འདྲའི་ཐོག་ནས་འགྲེལ་བཤད་བརྒྱབ་ནས། ཨ་ནི་ཕ་གི་དེ་རེད་བ་རེད། སོ་ཐར་གྱི་སྡོམ་པ་བློས་གཏོང་བའི་བཟོ་འདྲ་བོ་དེ་ལ་ཡང་དེའི་རྐྱེན་བྱས་ནས་ཁོའི་སོ་ཐར་གྱི་སྡོམ་པ་དེ་རེད་བ། ཤོར་ཡག་གི་བཟོ་འདྲ་བོ། ཉམས་ཡག་གི་བཟོ་འདྲ་བོ། རྒྱུ་དེ་འདྲ་ཅིག་ཆགས་སོང་བ་ཡིན་ན། ཨ་ནི་སོ་ཐར་སྤོང་བའི་གི་ཨ་ནི་རྩ་ལྟུང་དེ་ཡོང་གི་ཡོད་རེད། རེད་བ་རེད། དེ་ཏོག་ཙམ་དྲག་གི་རེད་བ། ད་ཏོག་ཙམ་དྲག་གི་རེད། ད་སྡུག་ཤོས་དེ་དང་པོ་བཞི་པོ་དེ་རེད་དེ་ཡོད་རེད། འབྱུང་ཉེ་ཤོས་འདྲ་བོ་དེ་རེད་བ་རེད། དེ་ནས་སོ་ཐར་སྤོང་དང་ཉན་སྨོད་ཟེར། ཉན་ཐོས་སྨོད་པའི་རྩ་ལྟུང་རེད། ཉན་ཐོས་སྨོད་པའི་རྩ་ལྟུང་རེད་ཟེར། ཉན་ཐོས་ཐེག་པའི་ཆ་ལ་སོགས་སྤོང་བར་ཤེས་པ་མི་ནུས་དང་ཟེར་ལབ་རེད་བ། རྩ་བ་གི་ནང་ལ། ཨ་ནི་ཉན་ཐོས་སྨོད་ཚུལ་དེ་ག་འདྲ་རེད་ཟེར་ན། ཉན་ཐོས་ཀྱི་ཐེག་པ་ལ་བརྟེན་ནས་ཉོན་མོངས་གཏན་དུ་ཟད་ཡ་ཡོད་མ་རེད། ཉོན་མོངས་གཏན་དུ་ཟད་པ་ཟེར་བ་ལ་ཤེས་པ་ལ་ངེས་པར་ཐེག་ཆེན་ལམ་དུ་ཞུགས་དགོས་ཀྱི་རེད། ཉན་ཐོས་ཀྱི་ཐེག་པ་ཙམ་ལ་བརྟེན་ནས་ཉོན་མོངས་གཏན་ཟད་བྱེད་ཐུབ་ཀྱི་མ་རེད་ཟེར་ནས་ཉན་ཐོས་ལ་སྨད་ར་གཏོང་ཡ་ཅིག་ཡོད་རེད་བ་རེད། ཉན་ཐོས་ཀྱི་ཐེག་པ་ལ། རེད་བ། བརྗོད་བྱ་དོན་གྱི་ཐེག་པ་ལ་སྨད་ར་གཏོང་ཡ་ཅིག་ཡོད་རེད་བ། འོ་དེ་ལ་ཡང་ཉན་ཐོས་སྨོད་པའི་རྩ་ལྟུང་ཟེར། དེའི་ཏོག་ཙམ་དྲག་གི་རེད། ང་ཚོ་རེད་བ་རེད། དེ་དྲག་གི་རེད། དེ་ལ་གི་ཡང་ལྟ་བ་གཅིག་གི་ཆེད་སུ་འགྲེལ་བཤད་རྒྱབ་སྟངས་གཅིག་གི་ཡང་མཁས་པའི་ཁྲོད་ལ་དེ་འདྲ་མང་པོ་ལབ་མཁན་ཡོད་རེད། རེད་བ། ཉན་ཐོས་རང་གི་རང་ལམ་ལ་ཉོན་མོངས་སྤོང་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཉན་ཐོས་ལ་དེ་སྟོང་ཉིད་རྟོགས་ཡ་ཡོད། ཆོས་ཀྱི་བདག་མེད་རྟོགས་ཡ་ཡོད་མ་རེད། ཆོས་ཀྱི་བདག་འཛིན་ནི་ཉོན་མོངས་ཡིན་པ་དེ་དབུ་མ་གི་གཞུང་ནང་ལ་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཉན་ཐོས་ཀྱི་གང་ཟག་གིས་ཆོས་ཀྱི་བདག་འཛིན་སྤོང་ཐུབ་ཀྱི་མ་རེད། དེ་ཡིན་ཙང་ཉོན་མོངས་སྤོང་ཐུབ་ཡ་མི་འདུག་དྲན་ནས་ཡང་དཔེ་རིགས་པའི་འགྲོས་ཅིག་གི་ཐོག་ནས་ལྟ་བ་ལྟ་གྲུབ་ཅིག་གི་ཤན་བཀོད་ནས་དེ་ལབ་མཁན་མང་པོ་ཡོང་གི་རེད། དེ་མ་གཏོགས་ད་ཏོག་ཙམ་དྲག་རེད་བ། གང་བྱུང་མང་བྱུང་ད་ལབ་གི་མ་རེད་བ། དེ་འདྲ་བྱས་ནས་ལབ་གི་མ་རེད་བ། ཉན་ཐོས་ཐེག་པ་གིས་ཨ་ནི་ཅིག་ཉོན་མོངས་སྤོང་ཐུབ་མ་རེད་ཟེར་དེ་ལབ་ཐུབ་གི་མ་རེད་བ་རེད། འོ་དེ་ལབ་ན་ཨ་ནི་དེ་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་རྩ་ལྟུང་ཅིག་ཁུག་གི་རེད་ཟེར། རེད་བ་རེད། དེ་གསུང་གི་ཡོད་རེད། ཡ་དེ་ནས་ག་རེ་ཉན་ཐོས་ཉན་སྨོད། ཨ་ནི་སོ་ཐར་སྤོང་ལ་ཉན་སྨོད། ཟབ་རྫུན་སྨྲ་བ་ཟེར་ཡ་དེ་རེད། ཟབ་མོ་རྫུན་སྨྲ་བ་ཟེར། ད་ཟབ་མོའི་རྫུན་ལ་སྨྲ་བ་ཟེར་ཡ་དེ་ད་མི་ཆོས་བླ་མའི་རྫུན་སྨྲ་བ་དེ་རེད། ནམ་རྒྱུན་ང་ཚོ་རྩ་བ་ཞིག་གི་ནང་ནས་མི་ཆོས་བླ་མའི་རྫུན་སྨྲ་བ་ཅིག་ཡོད་རེད་བ་རེད། དེ་སྤོང་ཐུབ་ན་འདི་ཟབ་རྫུན་ཟེར་ཡ་དེ་ད་ག་ལ་མཉམ་དུ་ཁེགས་ས་རེད། དེ་འགྲིག་བསྡད་ཡོད་རེད། ཡ་ཟབ་མོ་རྫུན་སྨྲ་བ་ཟེར། ཉན་སྨོད་ཉན་ཐོས་སྨོད་དང་ཟབ་རྫུན་སྨྲ་བ་ཟེར། མཆོག་གསུམ་དཀོར་ལེན་ཟེར། ད་གིན་དཀོན་མཆོག་གསུམ་གྱི་དཀོར་འཕྲོག་པ་ཟེར་ལབ་སོང་བ་རེད། ད་ལྟ་མཆོག་གསུམ་གྱི་དཀོར་ལེན་པ་དེ་རེད། འདི་ང་ཚོ་དྲག་གི་རེད། འདི་དྲག་སྟངས་གང་འདྲ་བྱས་ནས་དྲག་གི་རེད་ཟེར་ན། མཆོག་གསུམ་དཀོར་ལེན་སྟངས་ཟེར་ཡ་དེ་གཙོ་བོ་དགེ་བསྐོས་ཀྱི་བཟོ་འདྲ་བོ་དང་མཁན་པོ་གི་བཟོ་འདྲ་བོ་ལས་ཀྱི་སྣེ་མོ་བ་དེ་ཚོ་ལ་ཡོང་གི་ཡོད་རེད། དེ་ག་འདྲ་བྱས་ནས་ཡོང་གི་ཡོད་རེད་ཟེར་ན། རེད་བ། དཔེར་ན་གྲྭ་བ་གཅིག་དགོན་པ་གཅིག་གི་གྲྭ་བ་གཅིག་གིས་ཨ་ནི་དེ་རིང་སྒྲིང་ག་འདྲ་ཅིག་བྱས་པ་ཡིན་ན་ཁོ་ལ་ཆད་པ་ཅིག་བྱེད་ཀྱི་རེད། དགེ་བསྐོས་དང་མཁན་པོ་གིས། ད་ཆད་པ་ཅིག་བྱས་འོང་རུང་ཁོ་ལ་ཡ་ཆད་པ་དེ་འཇལ་ཡག་གི་སྒོར་མོ་འདྲ་བོ་དེ་ཡ་སྤྲད་ཡག་མེད་པ་ཡིན་ན། ད་ཁོ་ཕ་གིར་འགྲོ་ནས་ཨ་ནི་ཁང་པ་ནང་ལ་འདུ་ཁང་ནང་ལ་འཛུལ་ནས་ཨ་ནི་རྐུ་མ་བྱས་ནས་རེད་བ་རེད། ཡ་གི་མཆོག་གསུམ་གྱི་དཀོར་ག་རེ་ཡོད་ན་དེ་ཚོ་ལེན་ནས་དེ་དགེ་བསྐོས་ལ་ཕུལ་གི་རེད་བ་རེད། དེ་ཕུལ་རུང་དགེ་བསྐོས་ཀྱིས་བླངས་བཞག་པ་ཡིན་ན་ཨ་ནི་དགེ་བསྐོས་དེ་ལ་ཡ་དེ་ག་རེ་ཟེར་ན་མཆོག་གསུམ་གྱི་དཀོར་ལེན་པའི་གི་རྩ་ལྟུང་ཡོང་གི་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཏེ་ཡོད་ན་དེ་འདྲ་བའི་དགེ་བསྐོས་མཁན་པོ་ལ་ཨ་ནི་མཆོག་གསུམ་གྱི་དཀོར་ལེན་པའི་གི་རྩ་ལྟུང་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ནམ་རྒྱུན་ད་རིགས་པ་འདིའི་འགྲོས་སྤོས་ནས་ལམ་རིམ་མང་པོ་ནང་ལ་ཡོད་རེད། དཔེར་ན་དགེ་འདུན་གྱི་ལས་ཀྱི་སྣེ་མོ་བ་དེ་ཚོ་གིས་ཨ་ནི་སོ་སོ་གི་ད་ཕ་གི་སྟངས་འཛིན་བྱེད་ས་གི་གྲྭ་པ་དེ་ཚོ་སྒྲིང་ག་འདྲ་བོ་ཅིག་བྱེད་ཡོང་དུས་དཔལ་འབྱོར་གྱི་ཆད་པ་བཅད་མི་དགོས་པ་དེ་དཔེ་མི་སྲིད་ཡག་པོ་ཡོད་རེད་ཟེར་བ་རེད། དཔལ་འབྱོར་གྱི་ཆད་པ་བཅད་པ་ཡིན་ན་མ་བྱིན་པ་ལེན་པའི་གི་ཁོངས་གཏོགས་ལ་འགྲོ་གི་རེད། ལམ་རིམ་དེ་ཚོ་ནང་ལ་ཡོད་རེད། ད་ད་ལྟ་དེ་འདྲས་བྱས་པ་ཡིན་ན་མཆོག་གསུམ་དཀོར་ལེན་པའི་གི་རྩ་ལྟུང་ཡོང་གི་འདུག་བ་རེད། ཁོ་རང་གི་ཨ་ལས་ཡ་གི་མཆོག་གསུམ་དཀོར་མ་ལེན་པ་ཡིན་པ་ཅིག་ཁོ་རང་གི་དངུལ་ཁུག་རང་གི་ནང་ནས་སྦ་ཁུག་རང་གི་ནང་ནས་སྤྲད་པའི་དབང་དུ་བཏང་བ་ཡིན་ན་ཁོ་སྤྲད་འདོད་མེད་བཞིན་དུ་སྤྲད་དགོས་ཐུག་པ་ཡིན་ཙང་དོན་བྱས་ན་མ་བྱིན་ལེན་པའི་གི་ཨ་ནི་དེ་ག་རེ་ཟེར་ན་ལྟུང་བ་ཡོང་གི་རེད། དེ་ཡིན་ཙང་དེ་ཚད་ཀྱིས་ལོངས་སོང་བ་ཡིན་ན། རིན་ཐང་ཚང་སོང་བ་ཡིན་ན་ཨ་ནི་མ་བྱིན་ལེན་གྱི་ཕམ་པ་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་དཔལ་འབྱོར་གྱི་ཆད་པ་བཅད་ཡག་དེ་ཨ་ནི་གཟབ་གཟབ་བྱེད་དགོས་རེད་ཟེར་ནས་ད་ལྟ་ལམ་རིམ་མང་པོ་ནང་ལ་ཡོད་རེད། རེད་བ་རེད། དེ་ཚོ་ལས་ཀྱི་སྣེ་མོ་འདྲ་བོ་ཁུར་སོང་བ་ཡིན་ན་ཡང་ཁོ་སེམས་ཀྱི་ནང་ལ་ཉར་དགོས་ཀྱི་རེད་བ། རེད་བ། མཆོག་གསུམ་དཀོར་ལེན་ཟེར། ཨ་ནི་ཁྲིམས་ངན་འཆལ་སེམས་དང་ཟེར། ཁྲིམས་ངན་པ་འཆལ་བ་ཟེར་ཡ་དེ་རེད། ཁྲིམས་ངན་པ་འཆལ་ཚུལ་དེ་ག་འདྲ་ཅིག་རེད་ཟེར་ན། དཔེར་ན་སྤོང་བ་བ་དང་སློབ་པ་བ་གཉིས་ཡོད་ན་ཁོས་གི་དགོན་པ་གཅིག་གི་ནང་ལོགས་ལ་བསམ་གཏན་པ། རེད་བ་རེད། སྒོམ་གཙོ་བོ་བྱེད་མཁན་གཅིག་དང་། ནི་དེ་ག་ལ་ཐོས་བསམ་གྱིས་གཙོ་བོ་བྱེད་མཁན་གྱི་གཉིས་ཡོད་པ་ཡིན་ན་རེད་བ། རེད། ད་སྤོང་བ་བ་དེ་གི་བསམ་གཏན་ཉམས་ཡག་གི་དོན་དག་ལ་སློབ་པ་བ་དེ་ཚོ་ལ་ཨ་ནི་ཁོ་རང་གི་ཅིག་རྫས་ཅོག་ཅོག་ཤུགས་ཆེན་པོ་བྱེད་བཅུག་ཡག་གི་བཟོ་འདྲ་བོ། དེ་ནི་དེ་ཟ་མ་གི་བཟོ་འདྲ་ཁ་ལག་གི་བཟོ་འདྲ་སྤྲད་ཡག་དེ་ཚོ་ཡང་སློབ་པ་བ་དེ་ཚོ་ལ་མ་སྤོང་བ་གི་རྩ་ནས་བྱེ་བྲག་མ་སྤྲད་པ་བྱས་ནས་སློབ་པ་བ་དེ་ཚོ་ལ་སྤྲད། དེ་འདྲའི་ལ་རྐྱེན་ལ་བརྟེན་ནས་ཡི་གེ་བསམ་གཏན་པ་དེ་ལུས་སེམས་གང་རུང་ལ་གནོད་པ་ཐེབས་པ་ཅིག་བཟོས་བཞག་པ་ཡིན་ན་ཨ་ནི་ཁོས་ག་རེ་ཟེར་ན་ཁྲིམས་ངན་པ་ཆགས་པའི་རྩ་ལྟུང་རེད། རེད་བ། ཁྲིམས་ག་རེ་ཆགས་རེད་ཟེར་ན་ད་ཐོས་བསམ་བྱེད་ཡག་དེ་གཙོ་བོ་འདྲ་བོ་ཅིག་བྱས་ནས་གང་ལྟར་ཁྲིམས་ག་འདྲ་ཅིག་ཆགས་ཤིག་ཁྱོད་ཚོ་འདི་བྱེད་ཤོག་རྫས་འདི་འདྲ་སྐྱོར་ཤོག་དཔེ་ཆ་འདི་འདྲ་སྐྱོར་ཤོག་འདིའི་སྐབས་ལ་འདི་བྱེད་དགོས་ཀྱི་ཡོད་ཟེར་ནས་ཨ་ནི་ལས་སྣ་མོ་དེ་ཚོ་གི་དཔེ་བཀའ་འདྲ་ཅིག་ཕབ། དེ་ཕབ་ཚར་རུས་ཨ་ནི་སྤོང་བ་བ་གང་ཇི་སྙེད་དེ་ཁོ་བསམ་གཏན་གྱི་ཚེར་མ་འདྲ་བོ་དེ་དགྲ་ཡོད་ན་མེད་ན་དེ་དགྲ་དེ་རེད་དེ་ཡོད་པ་ཡིན་ཙང་དེའི་འཁྲིས་དེ་ལ་དཔེ་ཆ་ཕར་སྐྱོར་ཚུར་སྐྱོར་མང་པོ་འགྲོ་བ་ཡིན་ཙང་ཨ་ནི་ཁོ་དཀའ་ངལ་འཕྲད་ཀྱི་རེད་བ། ཁོའི་བསམ་གཏན་ཉམས་ཀྱི་རེད་བ་རེད། དེ་འདྲ་ཡིན་ཙང་དེ་འདྲ་བྱས་པ་ཡིན་ན་ཨ་ནི་ཁྲིམས་ངན་པ་ཆགས་པའི་རྩ་ལྟུང་ཟེར་རེད་བ། ཁྲིམས་ངན་ཆགས་པའི་རྩ་ལྟུང་ཟེར་རེད་བ། ཁྲིམས་ངན་ཆགས་དང་ཆགས་སེམས་ཨ་ནི་ག་རེ། འོ་ལ་ཁྲིམས་ཆགས་སེམས་གཏོང་ཨ་ནི་ག་རེ། ཉེས་དམིགས་མི་ལྟ་སྐྱོན་དུ་མ་ད་དེ་རེད། ད་དེ་ཚོ་ལ་རྩ་ལྟུང་དངོས་སུ་འགྲོ་བ་ལ་ག་རེ་དགོས་ཀྱི་རེད། ཆ་རྐྱེན། ཨ་ནི་ཉེས་དམིགས་མི་ལྟ་བ་དེ་དགོས་ཀྱི་རེད། དེ་དུས་དེའི་གནས་སྐབས་སུ། ཉེས་དམིགས་མ་དྲན་པ་ཅིག་ཉེས་དམིགས་ལ་བསམ་བློ་མ་འཁོར་བ་ཅིག་རེད། ཉེས་དམིགས་མི་ལྟ། སྐྱོན་དུ་མ་ལོག་པ། དཔེར་ན་ཨ་ནི་བདག་སྡུག་གི་ཨ་ནི་ཡང་ན་གཞན་སྨོད་ཀྱི་རྩ་ལྟུང་འདྲ་ཅིག་ཁ་ཐུག་བྱས་པ་ན་གཞན་ལ་སྨད་ར་གཏོང་ཡ་ཅིག་ཡོད་རེད་བ། དེའི་ཁ་ཐུག་ལ་ཨ་ནི་ད་རུང་རྩ་བ་ཉིད་ནས་ཨ་ནི་མི་གཏོང་དྲན་ཡ་གི་བསམ་བློ་མེད་པའི་ཐོག་ནས། རེད་བ། ད་ཁོ་ང་ཚོ་གཞན་ལ་སྐྱོན་བརྗོད་ད་དེ་རིང་སྐད་ཆ་སྡུག་པོ་ཅིག་ཤོར་སོང་། རྗེས་ནས་ཁྱོན་ནས་མི་ལབ་དྲན་དྲན་འདྲ་བོ་ཅིག་སླེབས་རོགས་བྱེད་ཀྱི་མི་འདུག་བ། དེ་སླེབས་རོགས་སླེབས་པ་ཡིན་ན་དེ་ཁ་ཐུག་དེ་སླེབས་པ་ཡིན་ན་ཨ་ནི་སྐྱོན་དུ་མ་ལོག་པ་དེ་ཡོད་པ་ཡིན་ཙང་རྩ་ལྟུང་དངོས་སུ་ཆགས་ཀྱི་མ་རེད། རེད་བ། དེ་མ་སླེབས་པ། ཨ་ནི་ངོ་ཚ་དང་ཁྲེལ་མེད་པ། རེད་བ། དགའ་ཞིང་མགུ་བའི་ཐོག་ནས་སྐྱོབ་པ། ཁོ་པས་ཡི་རང་འདྲ་ཅིག་གི་ཐོག་ནས་སོ་སོ་བདག་སྡུག་འདྲ་བོ་ཅིག་བྱེད་ཡོང་རུས་དེ་འདྲ་ཅིག་ཡོད་རེད་བ། སོ་སོ་ཅིག་ལྟོ་ས་འདྲ་བོ་ཅིག་རག་རུས་སེམས་ལ་ཚིམ་པའི་སྣང་བ་འདྲ་བོ་ཅིག་དང་ཅིག་དགའ་སྣང་འདྲ་སྤྲོ་སྣང་འདྲ་ཅིག་གི་ཐོག་ནས་བཤད་བཞག་གི་ཡོད་རེད་བ་རེད། དེ་ཡིན་ཙང་འོ་ད་དེ་ཚང་དགོས། 16་དེ་ལ། མི་དགོས། ཨ་ནི་ལོག་ལྟ་དང་བྱང་ཆུབ་སེམས་དོར། ད་ལོག་ལྟ་དང་བྱང་ཆུབ་ཀྱི་སེམས་སྨོན་སེམས་དོར་བ། ད་སེམས་ཅན་ཐམས་ཅད་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ས་རེད་ས་མ་རེད་དྲན་ཡ་འདྲ་བོ་ཅིག་དེ་འདྲའི་ཅིག་བསམ་མནོ་ཅིག་ཕར་ཨ་ནི་ཤོར་བ་ཡིན་ན་ད་ཁོ་བྱང་ཆུབ་ཀྱི་སེམས་སྤངས་བཞག་གི་ཡོད་པ་ཡིན་ཙང་དེ་ལ་ཨ་ནི་ཀུན་དཀྲིས་དེ་ཚོ་ཚང་དགོས་མ་རེད། ལོག་ལྟ་དང་བྱང་ཆུབ་ཀྱི་སེམས་དོར་བའི་གི་རྩ་ལྟུང་གཉིས་དེ་ཁོ་རང་གཉིས་སྐྱེ་བ་ཙམ་གྱིས་ད་ག་རང་རྩ་ལྟུང་ཆགས་འགྲོ་གི་རེད་མ་གཏོགས་གཞན་དག་ཀུན་དཀྲིས་དེ་ཚོ་ཚང་དགོས་མ་རེད། གཞན་དག་དེ་ཚོ་ཀུན་དཀྲིས་དེ་ཚོ་དངོས་སུ་ཚང་བར་བྱེད་པ་ལ་ད་ཀུན་དཀྲིས་བཞི་ཚང་དགོས་ཀྱི་རེད། ད་ཀུན་དཀྲིས་བཞི་གི་ནང་ནས་གཞན་དག་རེད་བ་རེད། དཔེར་ན་ད་ལྟ་ངོ་ཚ་མེད་པ་ཞིག་ངོ་ཚ་ཡང་མེད། ཁྲེལ་ཡང་མེད། སྐྱོན་དུ་ཡང་མ་ལོག་དགའ་ཞིང་མགུ་བ་ནས་སྐྱེས། རེད་བ་རེད། དེ་གསུམ་ཚང་སོང་བ་རེད། གསུམ་ཚང་། ད་ཉེས་དམིགས་ལ་ལྟ་བ་དེ་ཡོད་ན། ཉེས་དམིགས་དེ་ལྟ་བ་ལ་ཡོད་ན། དེ་ནི་ཀུན་དཀྲིས་ཆུང་བ་ཆགས་རེད། ཀུན་དཀྲིས་ཆུང་བ། རྩ་ལྟུང་ཆགས་མ་རེད། ཀུན་དཀྲིས་ཆུང་བ་ཟེར་དེ་ཆགས་ཀྱི་རེད། ད་ཉེས་དམིགས་ལ་ལྟ་བ་དེ་མེད་ན་གཞན་དག་ག་ཚོད་ཡོད་ན་ཡོད་མེད་ན་མེད། ཉེས་དམིགས་དེ་ལྟ་བ་ལ་ཉེས་དམིགས་ལྟ་བ་དེ་མེད་པ་ཅིག་ཨ་ནི་ངོ་ཚ་ཡོད། ཁྲེལ་ཡོད། སྐྱོན་དུ་ལོག་དགའ་ཞིང་མགུ་ནས་མི་སྐྱེ། དེ་ཆ་ཚང་གི་ཨ་ནི་ག་རེ་ཟེར་ན་དེ་ལྡོག་ཕྱོགས་བཞི་ག་དེ་གསུམ་ག་དེ་སླེབས་ཏེ་ཡོད་ན་ཡང་། ཨ་ནི་ཀུན་དཀྲིས་འབྲིང་ཟེར་དེ་ཆགས་འགྲོ་རེད། ཉོན་མོངས་ཀུན་དཀྲིས་ཉོན་མོངས་འབྲིང་ཟེར་དེ་ཆགས་རེད། ད་ཁོ་བཞི་ག་བཤད་པ་ཚང་སོང་བ་ཡིན་ན་ཀུན་དཀྲིས་ཆེན་པོ་ཟེར་དེ་རེད། ཀུན་དཀྲིས་ཆེན་པོ་ཟེར་དེ་དང་རྩ་ལྟུང་ཟེར་དེ་དོན་གཅིག་ཆགས་འགྲོ་གི་རེད། ཀུན་དཀྲིས་ལ་ཆེ་འབྲིང་ཆུང་གསུམ་ཕྱེ་ཡ་འདུག་བ། ད་གཙོ་བོ་འདྲ་བོ་དེ་ག་རེ་ཆགས་འདུག་ཟེར་ན་ཉེས་དམིགས་ལ་ལྟ་ཡ་དེ་རེད། དེ་ཡོད་རེད། དེ་ཁ་ཐུག་ལ་གཙོ་བོ་གནད་འགག་ཚ་ཤོས་འདྲ་བོ་དེ་རེད་བ། ཉེས་དམིགས་མི་ཚངས་འཁོར་16་མི་དགོས་ལོག་ལྟ་སེམས་དོར་གཉིས་ཀྱིས་རྩ་ལྟུང་18་བཟུང་། ཡ་ད་རྩ་ལྟུང་18་དེ་དེ་རེད། རེད་བ། ག་འདྲ་ཞིག་འདུག་ད་དེ་ཡག་པོ་ཅིག་ང་ཚོ་ཁྱེད་རྣམ་པ་དེ་བླུགས་བསྡད་ཀྱི་འདུག་བ། དེ་ཡང་ཡང་ཉན་ན་ཡག་པོ་ཡོད་རེད། རེད་བ་རེད། དེ་ཁོ་ག་རེ་ཟེར་དགོས་རེད་ཟེར་ན། མར་སྐྱོར་ཡོང་པའི་ཁ་ཐུག་ལ། ཡིན་ནི་སྐྱོར་རུང་རུང་ད་ག་རང་རྩ་ལྟུང་རེད་བ། བདག་སྡུག་གཞན་སྨོད་ཁྱོད་ནོར་མི་དད་གཡག་སྐྱེས་མི་ཉན་ཐེག་ཆེན་སྤོང་བ་ཟེར་འདི་འདྲའི་ཅིག་སྐྱོར་རུང་དུས་ཨ་ནི་བདག་སྡུག་ཞེས་པའི་སྐབས་སུ་བདག་ལ་གཏོགས་པའི་རྩ་ལྟུང་གང་རུང་དེ་ག་འདྲ་ཅིག་ཡིན། ཞེས་བསམ་པ་སྦྱོར་བ་ག་འདྲ་འདྲ་ཅིག་ཚང་དགོས་ཀྱི་ཡོད་མེད་དེ་འདྲའི་ཨ་ནི་དེ་རེ་རེ་ནས་མར་བློ་ཡུལ་འཆར་རྒྱུ་ཡོད་རྒྱུ་ཅིག་བྱུང་ན་དཔེ་ཡག་པོ་ཡོད་རེད། རེད་བ། ཨ་ནི་ཁོ་འདི་ཉིན་རྟག་པར་ད་ཚར་དྲུག་རེ་འདོན་དགོས་ཀྱི་ཡོད་རེད་བ། རེད་བ། ཉིན་མཚན་ཆ་ཚད་ལ་ཚར་དྲུག་རེ་འདོན་དགོས་ཀྱི་རེད། ཞོགས་ཀ་ཚར་གསུམ་དགོང་དག་ཚར་གསུམ་འདྲ་ཅིག་གཏོང་འོང་དུས་ཨ་ནི་བློ་ཡུལ་འཆར་རྒྱུ་ཡོད་རྒྱུ་ཅིག་བྱུང་བ་ཡིན་ན་ཧ་ཅང་གི་ཁེ་བཟང་ཆེན་པོ་རེད་བ། རེད་བ་རེད། ག་རེ་ཟེར་ན་རྒྱུན་གཏན་གྱི་ཉམས་ལེན་ཅིག་རེད་དེ་ཡོད་པ་ཡིན་ཙང་དེ་དམིགས་བསལ་གྱི་ཁྱད་པར་ཆེན་པོ་ཅིག་འདུག་བ། དེ་ཡིན་གཅིག་མིན་གཉིས་བློ་ཡུལ་འཆར་རྒྱུ་ཡོད་རྒྱུ་ཅིག་ཡོད་དགོས་ཀྱི་རེད། གལ་ཆེན་པོ་རེད། ད་གཉིས་པ་དེ་ལ་ང་ཚོ་བླ་མ་ད་ལྟ་དེ་རིགས་ལྔ་སྤྱི་དང་སོ་སོ་གི་ནི་དམ་ཚིག་གི་ནང་ནས་སོ་སོའི་དམ་ཚིག་19་། དེ་འགྲོ་ཟིན་པ་རེད། ད་སྤྱི་དེ་ལ་ཡང་རྩ་ལྟུང་14་དང་དེ་ནས་སྦོམ་པོ་དང་དེ་ནས་དམ་ཚིག་ལྷག་མ་ཁ་ཤས་ཀྱི་དེ་ནས་ཡོང་གི་འདུག་བ་རེད། ད་དང་པོ་དེ་ལ་ཡང་རྩ་ལྟུང་14་དེ་རེད། གསང་སྔགས་ཀྱི་རྩ་ལྟུང་14། རིགས་ལྔ་སྤྱི་ཡི་རྩ་ལྟུང་རེད། ད་རིགས་ལྔ་གི་ད་ལྟ་རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་ན་མེད་པའི་རྒྱུད་ཀྱི་ཨ་ནི་དབང་ཞུ་ཕྱིན་ཆད་ལ་ད་དེ། ཨ་ནི་ག་རེ་ཟེར་དགོས། འདི་འདྲ་རེ་རེ་སྐྱེ་དགོས་པ་ཡིན་ན་ཨ་ནི་སྔགས་ཀྱི་རྩ་ལྟུང་ཡོང་གི་ཡོད་རེད། རེད་བ་རེད། དེ་ཡོང་དུས་བླ་མ་ཉིད་སྨོད་བསླབ་བྱ་ཆེ་སོགས་ཤིང་། སྤུན་ལ་སྤྱོད་ཀྱང་གྲོགས་ལ་བྱམས་པ་སྤོང་། སྨོན་འཇུག་སེམས་དང་མདོ་སྔགས་ཆོས་ལ་སྨོད། མ་སྨད་གསང་སྒྲོག་རང་གི་ཕུང་པོ་ཉིད། སྟོང་པ་ཉིད་ སྤོང་། དུག་ཅན་མཛའ་བོ་དེ། ལྟ་བ་མ་དྲན་དད་ལྡན་སེམས་ཡུལ། དམ་ཚིག་མི་ལྡན་བུད་མེད་མོ། རྩ་ལྟུང་14་སྲོག་ཏུ་དུས་དུ་བཟུང་ས། རྩ་ལྟུང་14་རེད་རེད་བ། ད་དང་པོ་དེ་ལ་ཡ། བླ་མ་བརྙས་སྨོད་ཀྱི་རྩ་ལྟུང་རེད་རེད་བ། བླ་མ་བརྙས་སྨོད་ཀྱི་རྩ་ལྟུང་ཟེར་དེ་ག་འདྲ་ཅིག་རེད་ཟེར་ན། འོ་ལགས་སོ། རང་གི་ཆོས་འབྲེལ་ཐོབ་ཅིག་གི་བླ་མ། ད་ཚོ་ཆོས་འབྲེལ་གཅིག་པུ་བཞག་ཡོད་མ་རེད། ད་དེ་འགྲེལ་བ་དེ་ཚོ་གི་ནང་ལ་སྔགས་ཀྱི་ཆོས་འབྲེལ་ཐོབ་པ་ཅིག་ལ་སྦྱར་ཡོད་རེད། རེད་བ། སྔགས་ཀྱི་ཆོས་འབྲེལ་རྩ་བ་ཉིད་ནས་མ་ཐོབ། ཤོ་ལོ་ཀ་གི་ཆོས་འབྲེལ་ཅིག་ཐོབ་མེད་ཀྱང་མདོ་རྐྱང་པའི་གི་ཐོག་ནས་ཆོས་འབྲེལ་ཐོབ་བསྡད་རྒྱུ་ཅིག་ཡོད་ན་རྩ་ལྟུང་རང་ཆགས་ཀྱི་ཡོད་མ་ཆགས་པའི་བཟོ་འདྲ་ཅིག་ཡོད་རེད། སྦོམ་པོ་གི་ཁོངས་སུ་བླ་མ་བརྙས་སྨོད་ཀྱི་ཨ་ནི་གི་རྩ་ལྟུང་དེས་བསྡུས་པའི་གི་དེའི་ཁོངས་སུ་གཏོགས་པའི་གི་སྦོམ་པོ་གི་ཉེས་པ་ཅིག་ལ་ཆགས་པའི་བཟོ་འདྲ་བོ་ཅིག་ད་གསལ་ཁ་ཡོད་མ་རེད། ད་ལྟ་མཚན་གཞི་དངོས་སུ་བཞག་འོང་རུང་སྔགས་ཀྱི་ཨ་ནི་ཆོས་ཀྱི་འབྲེལ་བ་ཐོབ་ས་ཅིག་ལ་ཟེར་ནས་ཀྱང་སྐད་ཆ་དེ་བཤད་ཡོད་རེད། རེད་བ། སྔགས་ཀྱི་འབྲེལ་བ་དེ་ག་ཚོད་ཐོག་ན་འགྲིག་གི་རེད། ད་ནག་ཅིག་ཐོག་ན་འགྲིག་གི་རེད། ཤོ་ལོ་ཀ་ཅིག་ཐོག་ན་འགྲིག་ཚར་རེད། ཨིན་ཅི་མིན་ཅི་དབང་ཞུ་ཡ་འདྲ་བོ་དེ་འདྲས་དགོས་ཀྱི་མ་རེད། རེད་བ་རེད། དེ་འདྲས་ཡིན་པ་ཡིན་ཙང་བླ་མ་བརྙས་སྨོད་ཀྱི་རྩ་ལྟུང་ཟེར། ད་བརྙས་སྨོད་བྱེད་ཡ་དེ་ག་འདྲས་ཅིག་རེད་ཟེར་ན། བརྙས་སྨོད་བྱེད་སྟངས་དེ་ག་འདྲས་བྱེད་དགོས་ཀྱི་རེད་ཟེར་ན། རེད་བ་རེད། སོ་སོ་སེམས་ནས་མ་དགའ་བའི་ཐོག་ནས་བརྙས་སྨོད་བྱེད་དགོས་ཀྱི་རེད། རེད་བ། ཡང་སོ་སོ་གི་དཔེར་ན་དགེ་ཕྲུག་འདྲ་བོ་བྱས་ན་སེམས་ཐག་ཉེ་པོ་འདྲ་ཅིག་རེད་པའི་ཆ་ནས་ཨ་ནི་བླ་མ་ཆོས་དགེ་རྒན་ངོས་ནས་རང་གི་བླ་མ་གི་ངོས་ནས་འདི་འགྲིག་གི་མི་འདུག་འདི་ཅིག་ཅིག་བྱེད་དོ་འདི་འདྲ་ཅིག་བསྒྱུར་བཅོས་གཏོང་དགོས་ས་རེད་ཟེར་ནས་སེམས་ཐག་ཉེ་པོ་གི་སྐད་ཆ་བཤད་ཀྱི་ཡོད་རེད་བ་རེད། དེ་བཤད་དགོས་ཀྱི་ཡོད་རེད། ཁོ་ག་རེ་ཟེར་དགོས་རེད་ཟེར་ན། དགེ་རྒན་ཁོ་རང་ངོས་ནས་བླ་མ་ཁོ་རང་ངོས་ནས་དངོས་པོ་གནས་ཚུལ་ག་རེ་ཟེར་དགོས། ག་རེ་ཡིན་ཀྱང་རུང་མིན་ཀྱང་རུང་ཨ་ནི་ཐུན་མོང་བའི་ནང་གོ་ལ་སོ་སོ་སྐྱེ་བོ་ཐ་མལ་པ་ཅིག་གི་རྣམ་པ་བསྟན་ནས་ཕེབས་ཏེ་ཡོད་པ་ཡིན་ཙང་ཉེས་སྐྱོན་མང་པོ་ཅིག་ཡོད་རེད་བ། འགྲོ་སྟངས་འདུག་སྟངས་མ་ཤེས་ལས་མང་པོ་ཅིག་ཡོང་སྲིད་པ་རེད་བ། དེ་ཡིན་ཙང་དེ་འདྲའི་གི་ཐོག་ནས་སོ་སོ་སེམས་ཐག་ཉེ་པོ་གི་ཐོག་ནས་ག་ཚོད་ལབ་རྒྱུ་རག་གི་འདུག་ན་ལབ་དགོས་ཀྱི་རེད་དེ། ཁོ་དངོས་སུ་གཞན་དག་ཅིག་ལ་ལབ་བསྡད་ན་ཡག་པོ་ཡོད་མ་རེད་བ། དངོས་སུ་ཁོ་རང་ལ་ལབ་དགོས་ཀྱི་རེད་བ་རེད། དེ་ལ་བླ་མ་བརྙས་སྨོད་ཟེར་ཡག་གི་སྐད་ཆ་དེ་ཡོང་ས་ཡོད་མ་རེད། ད་བླ་མ་བརྙས་སྨོད་ཟེར་ཡག་དེ་ག་རེ་ཟེར་ན་རང་ལ་མ་དགའ་བ་བྱས་ནས། མ་དགའ་བ་རྒྱུ་མཚན་བྱས་ནས་སྐད་ཆ་ལབ་པ་ཡིན་ན་ཨ་ནི་བླ་མ་བརྙས་སྨོད་ཀྱི་རྩ་ལྟུང་བླ་མས་གོ་དགོས་ཀྱི་ཡོད་མ་རེད། གང་ཟག་སུ་ལ་ལབ་ན་འགྲིག་ས་རེད། རེད་བ། ཞབས་ལ་རྡོ་རྗེ་སྤུན་ལ་སྐྱོན་བརྗོད་ཀྱི་རྩ་ལྟུང་ཟེར་གྱི་ཡོད་རེད། དེ་ཡང་ཕ་གི་དེ་གོ་དགོས་ཀྱི་རེད། དེ་གཉིས་ཁྱད་པར་ཅིག་ཡོང་གི་ཡོད་རེད། རེད་བ་རེད། བླ་མ་བརྙས་སྨོད་ཀྱི་རྩ་ལྟུང་ཟེར། བླ་མ་བརྙས་སྨོད། དེ་ནས་བསླབ་བྱ་ཁྱད་གསོད་ཟེར་གྱི་རྩ་ལྟུང་དེ་རེད། བསླབ་བྱ་ཁྱད་གསོད་ཀྱི་རྩ་ལྟུང་ཟེར་དེ་ག་འདྲ་ཅིག་རེད་ཟེར་ན། རེད་བ། ཨ་ནི་སྡོམ་གསུམ་གྱི་བཅས་མཚམས། རེད་བ། སོ་ཐར་བྱང་སེམས་གསང་སྔགས་སྡོམ་གསུམ་གྱི་བཅས་མཚམས་གང་ཡང་རུང་བ་བཅས་ལ་ཨེ་རེད། ཨ་ནི་སོ་སོ་གི་ཆེད་དུ་བཙལ་ནས་འགལ་བ་ཅིག་བྱས་བཞག་པ་ཡིན་ན་ད་དེ་ཆུང་ཆུང་རེད་གལ་ཡོད་ཀྱི་མ་རེད་དྲན་དྲན་འདྲ་བ་ཅིག་ཕར་འགལ་བ་བྱས་བཞག་རྒྱུ་ཅིག་ཡོད་རེད་བ་རེད། ཁྱད་གསོད་ཀྱི་ཐོག་ནས་ཕར་འགལ་བ་བྱས་བཞག་རྒྱུ་ཅིག་ཡོད་རེད་བ། ཤེས་བཞིན་དུ་ཁྱད་གསོད་དུ་འགལ་བ་བྱེད་ཡ་ཅིག་ཡོད་རེད་བ། འོ་དེ་ལ་ཡང་བསླབ་བྱ་ཁྱད་གསོད་ཀྱི་རྩ་ལྟུང་ཟེར། བླ་མ་བརྙས་སྨོད་བསླབ་བྱ་ཁྱད་གསོད། ཨ་ནི་དཔོན་ལ་སྐྱོན་བརྗོད་ཀྱི་རྩ་ལྟུང་ཟེར། ད་དེ་འཇོག་ཉེ་ཤོས་རེད་ང་ཚོ་ལ། རེད་བ། རྡོ་རྗེ་སྤུན་ལ་སྐྱོན་བརྗོད་ཀྱི་རྩ་ལྟུང་། རེད་བ། རྡོ་རྗེ་སྤུན་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། རེད་བ། བླ་མ་གཅིག་གི་རྩ་ལ་ཡ། ཨ་ནི་དབང་མཉམ་དུ་ཞུས་ཡོད་ན། དབང་མཉམ་དུ་ཟེར་ད་མཉམ་དུ་དུས་གཅིག་ལ་ཞུ་དགོས་མ་རེད། བླ་མ་གཅིག་གི་རྩ་ལ་དབང་ཞུས་པ་ཡིན་ན་དབང་ཞུ་ས་གི་བླ་མ་གཅིག་པ་ཅིག་ཡོད་ན། ཨ་ནི་དེ་ཐམས་ཅད་རྡོ་རྗེ་སྤུན་ཆགས་ཚར་རེད་ད། རྡོ་རྗེ་སྤུན་རྐྱང་རྐྱང་ཆགས་ཚར་རེད། དེ་ཡིན་ཙང་ང་ཚོ་རྡོ་རྗེ་སྤུན་ཧ་ཅང་མང་པོ་རེད། རེད་བ། ད་བླ་མ་ཆེན་པོ་གི་རྩ་ནས་ང་ཚོ་དབང་ཞུ་མཁན་མང་པོ་ཡོད་རེད་བ་ད། དེ་འདྲ་ཡིན་ཙང་ད་དེ་ལ་སྐྱོན་བརྗོད་ག་རེ་བྱེད་དགོས་རེད་ཟེར་ན་སོ་སོ་གི་རེད་བ་མ་དགའ་བའི་ཀུན་ནས་སློང་དགོས་ཀྱི་རེད། དེ་ཡང་མ་དགའ་བའི་ཀུན་ནས་སློང་མི་དེ་ལ་སྐྱོན་བརྗོད་པ་སྐྱོན་དེ་ཁོས་གོ་སོང་བ་ཡིན་ན། ད་རྡོ་རྗེ་སྤུན་ལ་རྩ་སྐྱོན་བརྗོད་ཀྱི་རྩ་ལྟུང་དངོས་སུ་ཡོང་གི་ཡོད་རེད། མ་གོ་བ་བྱས་ནས་ཨ་ནི་མ་གོ་ན་ད་རྡོ་རྗེ་སྤུན་ལ་སྐྱོན་བརྗོད་ཀྱི་རྩ་ལྟུང་གི་དེས་བསྡུས་པའི་གི་སྦོམ་པོ་ཅིག་ཆགས་ཀྱི་རེད། གསང་སྔགས་ཀྱི་ཁོ་རྩ་ལྟུང་དངོས་སུ་ཆགས་ཀྱི་མ་རེད། ད་བླ་མ་བརྙས་སྨོད་བསླབ་བྱ་ཁྱད་གསོད་སྤུན་ལ་སྐྱོན་བརྗོད་ཨ་ནི་འགྲོ་ལ་བྱམས་པ་སྤོང་བའི་རྩ་ལྟུང་དེ་རེད། རེད་བ། གང་ཟག་འདིའི་དོན་ཨ་ནི་དུས་ནམ་ཡང་ཡོང་ས་མ་རེད་དྲན་དྲན་འདྲ་བོ་ཅིག་རེད་བ། ཕར་བྱམས་པ་སྤོང་བྱ་གི་ཡོད་རེད་བ་རེད། འོ་ད་དེ་འདྲས་ཅིག་བྱས་བཞག་པ་ཡིན་ན་ཨ་ནི་འགྲོ་ལ་བྱམས་པ་སྤོང་བའི་རྩ་ལྟུང་རེད། བླ་མ་བརྙས་སྨོད་བསླབ་བྱ་སྤུན་ལ་སྐྱོན་འགྲོ་ལ་བྱམས་པ་སྨོན་འཇུག་སེམས་གཏོང་བའི་རྩ་ལྟུང་རེད། བྱང་ཆུབ་ཀྱི་སེམས་དང་ད་དེ་བདེ་བ་ཐ་དད་བྱམས་པ་སྤོང་བ་དང་བྱང་ཆུབ་ད་རེས་ཅིག་ད་ལྟ་རྩོད་པ་ཡོང་གི་ཡོད་རེད། རེད་བ། བྱམས་པ་སྤོང་བའི་རྩ་ལྟུང་དེ་དང་བྱང་ཆུབ་སེམས་གཏོང་གི་རྩ་ལྟུང་ལོགས་སུ་བཞག་མི་འདུག་ཨ་ནི་སེམས་ཅན་འདིའི་དོན་དུ་རྩ་བ་ཉིད་ནས་མི་བྱེད་དྲན་ཡ་འདྲ་བོ་ཅིག་དེ་འདྲས་ཆགས་སོང་བ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་བྱང་ཆུབ་ཀྱི་སེམས་འདོར་བཞག་གི་རེད་བ། དེ་ནི་བྱང་ཆུབ་སེམས་གཏོང་གི་རྩ་ལྟུང་ལོགས་སུ་བཞག་དགོས་ས་མ་རེད་བ་ལ་རུ། ད་ག་རེ་རེད་ཟེར་ན་བྱམས་པ་སྤོང་བ་ཟེར་ལ་རུ་བདེ་བ་མཐའ་དག་དང་བྲལ་བ་ཅིག་ཁོ་བདེ་བ་ཁོ་སེམས་ཅན་འདི་བདེ་བ་མཐའ་དག་དང་བྲལ་ན་དྲན་དྲན་འདྲ་བོ་ཅིག་པའི་སེམས་ཀྱི་གཏིང་ནས་བསམ་མནོ་ཅིག་ཁོ་སླེབས་སོང་བ་ཡིན་ན་ནི་བྱམས་པ་སྤོང་སྟངས་རེད། རེད་བ་རེད། ད་བྱང་ཆུབ་ཀྱི་སེམས་སྤོང་སྟངས་དེ་སེམས་ཅན་འདིའི་ཐོག་ཏུ་དུས་ནམ་ཡང་ངས་མི་བྱེད་དྲན་དྲན་འདྲ་ཅིག་སླེབས་པ་ཡིན་ན་བྱང་ཆུབ་སེམས་སྤོང་སྟངས་རེད། དེ་དེ་ཟེར་འདྲ་གི་མ་རེད། བདེ་བ་མཐའ་དག་དང་བྲལ་ཟེར་ཏེ་སྐྱེ་བ་ནས་ཚེ་རབས་ཐམས་ཅད་བདེ་བ་མཐའ་དག་དང་བྲལ་བའི་སྐད་ཆ་དེ་མ་རེད། རེད་བ། མི་འདི་བདེ་བ་མཐའ་དག་དང་བྲལ་ཟེར་ཏེ་ཁོ་རང་ཁོང་ཁྲོ་ལངས་ཡོང་སོགས་འདྲ་བ་སྐབས་གང་ཡིན་གྱི་མི་དེ་བདེ་བ་དེ་ཟེར་བསྡད་ཀྱི་ཡོད་རེད། དེ་གཉིས་འདྲ་མ་སོང་ཟེར་ནས་འོ་ད་དེ་ཁྱད་པར་ཡོང་འདུག་བ། སྤྱིར་དུ་ཞེ་དྲག་གི་ཁྱད་པར་ཡོང་འདུག་བ། ཨ་ནི་ལྔ་པ་བྱང་ཆུབ་ཀྱི་སེམས་འདོར་བའི་རྩ་ལྟུང་དེ་རེད། རེད་བ་རེད། འགྲོ་ལ་བྱམས་པ་སྨོན་འཇུག་སེམས་གཏོང་། མདོ་སྔགས་ཆོས་ལ་རྨོངས་པའི་རྩ་ལྟུང་ཟེར་ཡ་དེ་རེད། རེད་བ་རེད། ད་མདོ་སྔགས་ཆོས་ལ་རྨོངས་པའི་རྩ་ལྟུང་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། འོ་ལགས་སོ། དེ་ནི། མདོ་སྔགས་ཀྱི་ཆོས་ཀྱི་བར་ལ་ད་ང་ཚོ་དེ་བསྡད་ཡོད་རེད་བ་རེད། ག་རེ་ཟེར་དགོས་རེད་ཟེར་ན། དེ་གོ་རྒྱུ་གཉིས་ཡོད་རེད། གོ་རྒྱུ་གཉིས་ཡོད་རེད། གཙོ་བོ་ག་རེ་ཟེར་ན་ད་ནམ་རྒྱུན་སྤྱིར་བཏང་གི་གསུང་སྟངས་འདྲ་བོ་དེ་མདོ་སྔགས་ཆོས་ལ་རྨོངས་པའི་རྩ་ལྟུང་ཟེར་ཡ་དེ། ང་ཚོས་ཀྱི་ཨ་ནི་གསུང་རབ་ཟེར་ཡ་དེ་སངས་རྒྱས་ཀྱི་གསུང་རབ་ཅིག་ཡིན་ནས་བཟུང་སྟེ། རྩ་བའི་ཆ་ནས་ཁྱད་པར་བཞག་རྒྱུ་ཡོད་མ་རེད། གང་ཟག་སོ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 ་ལ་དཔེར་ན་སྨན་འདྲ་བོ་ཡིན་ན་མཐའ་གཅིག་ཏུ་འདི་ཡག་རེད། མཐའ་གཅིག་ཏུ་འདི་སྡུག་རེད་ཟེར་ས་ཡོད་མ་རེད། ཁོ་ཆམ་པ་ཕོག་བསྡད་མཁན་དེ་ཆམ་སྨན་ཡག་གི་ཡོད་རེད། རེད་བ་རེད། ཨ་ནི་དཔེ་གློ་བ་ན་བསྡད་རྒྱུ་དེ་གློ་སྨན་ཡག་གི་ཡོད་རེད། རེད་བ་རེད། ཨ་ནི་མཐའ་གཅིག་ཏུ་སྨན་འདི་ཡག་རེད་ཟེར་ན་གང་ཟག་གཅིག་ལ། རེད་བ་རེད། གང་ཟག་ཐམས་ཅད་སུ་ལ་ལྟོས་ན་ཡང་སྨན་འདི་ཡག་རེད་ཟེར་ས་མེད་པ་དེ་བཞིན་དུ། ཆོས་ཀྱི་དབང་དུ་བྱས་ན་སངས་རྒྱས་ཀྱི་གསུང་རབ་དབང་དུ་བྱས་ན་ཡང་རེད་བ། གང་ཟག་སུ་ལ་ལྟོས་ན་ཡང་ཆོས་འདི་ཡག་རེད་ཟེར་ས་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ད་དཔེ་གསུང་རབ་གསང་སྔགས་ཀྱི་ཆོས་འདྲ་བོ་དེ་གཅིག་པོ་ལ་ཞེན་ཆགས་འདྲ་བོ་ཅིག་བྱས་ནས། ཨ་ནི་མདོ་ཕྱོགས་ཀྱི་ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་དཔེ་དེ་ཁོ་རང་བརྙས་ལས་འདྲ་བོ་ཅིག་ཕར་གཏོང་ནས། དེའི་བར་ལ་ཨ་ནི་ཁྱད་པར་འདྲ་བོ་དང་ཁྱད་པར་འདྲ་བོ་ཅིག་ཆེན་པོ་ཅིག་བཏགས་བཞག་པ་ཡིན་ན་མདོ་སྔགས་ཆོས་ལ་རྨོངས་པའི་རྩ་ལྟུང་དེ་ཡོང་གི་ཡོད་རེད། རེད་བ་རེད། རེད་བ། དེ་ནས་མདོ་སྔགས་ཆོས་ལ་རྨོངས་པའི་རྩ་ལྟུང་། དེ་ནས་ག་རེ། བླ་མ་ཉིད་འགྲོ་ལ་ཞིག་རྨོངས་གྱུར་སེམས་དང་མདོ་སྔགས་ཆོས་མ་སྨིན་གསང་བར་སྒྲོག་པ། མ་སྨིན་པ་གསང་བར་སྒྲོག་པ་ཟེར། མ་སྨིན་རྒྱུ་དེ་ག་རེ་རེད་ཟེར་ན་དབང་གིས་མ་སྨིན་པ། རེད་བ་རེད། དབང་མ་ཐོབ་བསྡད་རྒྱུ་གང་ཟག་དེ་ཚོ་ལ། ད་རྒྱུད་སྨིན་པར་བྱེད་པ་ཟེར། གསང་སྔགས་ཀྱི་ནང་ལོགས་ལ་གཙོ་བོ་རྒྱུད་སྨིན་མ་སྨིན་ཟེར་དེ་གཙོ་བོ་དབང་ཡག་པོ་ཅིག་ཐོབ་མ་ཐོབ་ལ་རག་ལས་ཀྱི་ཡོད་རེད། རེད་བ། དེ་ནས་དབང་གིས་སྨིན་པར་མ་གྱུར་བསྡད་རྒྱུ་གང་ཟག་དེ་ལ་ཨ་ནི་མ་སྨིན་པ་གསང་བར་སྒྲོག་པ་ཟེར། རེད་བ། གསང་བར་སྒྲོག་པ་ཟེར་ལབ་འདུག་བ་རེད། གསང་བར་སྒྲོག་པ་ཟེར་དེ་ད་བསྐྱེད་རིམ་དང་རྫོགས་རིམ། ཨ་ནི་དེ་འདྲས་ཀྱི་གནད་འགག་ཕྲ་མོ་དེ་ཚོ་བསྟན་པ་དེ་ལ་མ་སྨིན་པ་གསང་བར་སྒྲོག་པའི་རྩ་ལྟུང་ཟེར། དེ་འདི་ཅེས་ཟེར་ཞིང་། ང་ཚོ་ད་ལྟ་ག་བ་ལས་ཡོད་རུང་བ་དང་། ཨོ། ཡང་ཁོ་ཁྱེད་ཚོ་རེ་ལ་ཧུ་མར་ད་རེད་དེ། ཅ་ཀེ་ཡིག་སོགས་ར་བ་ཤེས་འགྲོ་ཅི་ཡོད་ད། ཡིན་ཤ་མེད་ཅག་ཁྱེད་ཚོ་ར་ཁྱེད་ཀྱི་རེད་ད་དེ། ནམ་སོང་ནས་མི་ལང་། ཨ་ཙེ་མོ་ཡིན་ད། ད་ཤ་གུར་ད་ད་ཡང་མ་ཡོད་དེ་གར་སོང་འདི་ལ་སོང་ད་ད་ཨ་རེད། མི་མང་པོ་ཟེར་ལ་ནི་ཞེ་དྲག་ལ་ཅི་མ་རེད་ལ་སོང་དེ་ནང་ལ་དེ་ཉེས་པ་དེ་འཇུག་ཡ་ཉེན་ཁ་ཡོད་ར། མ་སྨིན་གསང་སྒྲོག་ར་ར་རེད། རེད་བ་རེད་བ་རེད་བ་རེད། རེད་བ་རེད། རྨོངས་གྱུར་སེམས་དང་མདོ་སྔགས་ཆོས་ལ་རྨོངས་པ་ཅིག་ད་མ་སྨིན་པའི་གསང་བ་སྒྲོག་པའི་མ་སྨིན་གསང་སྒྲོག་ཟེར་ཡ་དེ་རེད། མ་སྨིན་གསང་སྒྲོག་སྒྲོག་ཟེར་རེད་བ་རེད། མ་སྨིན་གསང་སྒྲོག་ཟེར། མ་སྨིན་པའི་གསང་བ་སྒྲོག་ཡ་དེ་སྒྲོག་རྒྱུ་གི་གསང་བ་དེ་ད་བསྐྱེད་རིམ་སོགས་འདྲ་རྫོགས་རིམ་གནད་འགག་ཕྲ་མོ་སྔགས་ཀྱི་གསང་བ་དེ་ཚོ་དེ་ཀྱང་རེད་བ་རེད། མ་སྨིན་གསང་སྒྲོག་ཟེར། ནི་སྟོང་པ་ཉིད་སྤོང་རེད་འདུག་རེད་བ། མ་སྨིན་གསང་སྒྲོག་ཟེར། རེད་བ། མ་སྨིན་གསང་སྒྲོག་རང་གི་ཕུང་པོ་རྙེད་པའི་རྩ་ལྟུང་ད་རྩ་ལྟུང་བརྒྱད་པ་དེ་རེད། རང་གི་ཕུང་པོ་རྙེད་པའི་རྩ་ལྟུང་ཟེར། རང་གི་ཕུང་པོ་རྙེད་པའི་རྩ་ལྟུང་དེ་གོ་དོན་ག་འདྲ་བྱས་ནས་གོ་གི་ཡོད་རེད་ཟེར་ན། རེད་བ། རང་གི་ཕུང་པོ་རྙེད་པའི་རྩ་ལྟུང་དེ་ལ་གཉིས་ཡོད་རེད། གོ་དོན་འདྲ་བོ་གཉིས་ཡོད་རེད། ད་ལྟ་ང་ཚོ་ལྷ་སྒོམ་དགོས་རེད་ཟེར། གསང་སྔགས་ཁ་ཐུག་ལ་རང་གི་ལུས་ལྷ་སྒོམ་དགོས་ཀྱི་ཡོད་རེད་བ་རེད། ད་ཕུང་པོ་ཤ་ཁྲག་གདོས་བཅས་ཀྱི་གོང་བུ་མི་གཙང་གི་གོང་བུ་འདི་ལྷ་སྒོམ་ན་རུང་གི་མ་རེད་དྲན་ནས་རང་གི་ཕུང་པོ་ལ་ཡང་བརྙས་བཅོས་གཏོང་བ་བྱ་རྒྱུ་དེ་ལ་ཡང་ཕུང་པོ་རྙེད་པའི་རྩ་ལྟུང་ཟེར་གྱི་རེད། ཡང་སོ་སོ་གི་ཨ་ནི་རེད་བ་རེད། ཚུལ་འཆོས་ཀྱི་ཀུན་ནས་བསླངས་ནས་རེད་བ། དཔེ་ཆོས་པ་ཞེ་པོ་ཅིག་ཡིན་ས་རེད། དཀའ་སྤྱད་སྡུག་རུས་ཞེ་པོ་ཅིག་བྱེད་དགོས་ས་རེད། ཤ་སྐམ་རུས་ཐག་བསྡད་འདུག་བ་ཟེར་ནས་དེ་འདྲས་ཅིག་ཨ་ནི་ལབ་ཡག་གི་རེ་བ་ལ་སྒུག་ནས། ཨ་ནི་ཟས་བཅད་ཡག་རེད་བ་རེད། གོང་ཆེ་བྱེད་ཡག་དེ་ནས་ག་རེ་ཟེར་དགོས་རེད་ཟེར་ན་ཤ་བཅད་ཡག་རེད་བ་རེད། ཨ་ཙེ་མོ་ཡིན། དེ་ག་རེ་ཟེར་ན་སྨྱུང་གནས་བསྡད་ཡག་ལ་སོགས་པའི་ཐོག་ནས་ཨ་ནི་ཕུང་པོ་རྒུད་ཡག་ཅིག་ཡོད་རེད། རང་གི་ཕུང་པོ་རྒུད་ཡག་ཅིག་ཡོད་རེད། ཆེད་མངགས་ཀྱི། འོ་ད་དེ་འདྲ་བྱས་པ་ཡིན་ན་ག་རེ་ཆགས་རེད་ཟེར་ན། དེ་ནས་ག་རེ་ཟེར་དགོས་རེད་ཟེར་ན་རང་གི་ཕུང་པོ་རྙེད་པའི་རྩ་ལྟུང་ཟེར་བ་རེད། མ་སྨིན་གསང་སྒྲོག་རང་གི་ཕུང་པོ་སྟོང་པ་ཉིད་སྤོང་ཟེར། ད་རྩ་ལྟུང་དགུ་པ་དེ་རེད་བ། སྟོང་པ་ཉིད་སྤོང་པ་ཟེར། ད་སྟོང་པ་ཉིད་སྤོང་པ་ཟེར་དེ་སྟོང་པ་ཉིད་སྤྱི་ཙམ་པ་ལ་བཞག་དགོས་རེད། ཆོས་ཀྱི་བདག་ཏུ་མ་གྲུབ་པ་སྤོང་པ་ལ་བཞག་དགོས་རེད་མ་གཏོགས་འདི་ག་རེ་ཟེར་དགོས་རེད་ཟེར་ན། སེམས་ཙམ་པ་འཆོལ་བ་དང་དབུ་མ་རང་རྒྱུད་པ་འཆོལ་བའི་གི་ད་རྒྱ་གར་གི་ཨ་ནི་ག་རེ་ཟེར་ན་ཚད་ཐུབ་ཀྱི་སྔགས་ཀྱི་དེ་སློབ་དཔོན་ཆེན་པོ་ག་བྱུང་རེད་བ་རེད། དེ་ཡིན་ཙང་དེ་ཚོ་རྩ་ལྟུང་བྱུང་དུ་ཡོད་རེད་ཟེར་ན་རྩ་བ་ཉིད་ནས་ལབ་ཐུབ་མ་རེད། སྟོང་པ་ཉིད་སྤོང་ཟེར་དེ་ཆོས་རང་བཞིན་མེད་པ་སྤོང་བ་གཅིག་པོ་ལ་གོ་རྒྱུ་མ་རེད། ཆོས་ཀྱི་བདག་ཏུ་མ་གྲུབ་པ་སྤོང་བ་ལ་བཞག་དགོས་རེད་ཟེར་ནས་རྗེ་གདན་ཆེན་པོ་དེ་འདྲའི་ཅིག་རྩ་ཁ་གཏོང་ཡོད་རེད། རེད་བ་རེད། ཡིན་ཙང་ད་ཆོས་ཀྱི་བདག་ཏུ་མ་གྲུབ་པ་ཟེར་དེ་རྩ་བ་ཉིད་ནས་ཡོད་མ་རེད། ཆོས་ཀྱི་བདག་ཏུ་གྲུབ་སྟེ་ཡོད་རེད་ཟེར་ནས་ད་ཁོ་ལྡོག་ཚུལ་དེ་ལ་གོ་དགོས་རེད་བ་རེད། སྤོང་ཚུལ་དེ་དེ་དྲག་རེད་ང་ཚོ་རེད་བ་རེད། ཡ་ཨ་ནི་སྟོང་པ་ཉིད་སྤོང་ཟེར། ད་སྡུག་ཅན་མཛའ་བོ་བསྟེན་པའི་རྩ་ལྟུང་ཟེར། རྩ་ལྟུང་10པ་དེ་རེད། སྡུག་ཅན་མཛའ་བོ་བསྟེན་པའི་རྩ་ལྟུང་ཟེར་དེ་ག་འདྲ་ཅིག་རེད་ཟེར་ན། དེ་ནི། སྡུག་ཀུན་ཟེར་ཡ་དེ་ག་འདྲས་བཞག་དགོས་ཟེར་ན། འདིའི་ཁ་ཐུག་ལ་རེད་བ་རེད། གཞན་སྐྱོ་ཞིག་ཡོད་རེད། གཞན་སྐྱོ་ཚང་བའི་དགྲ་བགེགས་ཟེར། ནམ་རྒྱུན་ང་ཚོ་གཞན་སྐྱོ་ཚང་བའི་དགྲ་བགེགས་དགྲ་ཟེར་གྱི་ཡོད་རེད་བ་རེད། ད་གཞན་གྱི་སྐྱོ་གི་ནང་ནས་བླ་མ་ཨ་ནི་ཅིག་རང་གི་བླ་མ་ལ་ཡ་སྐུ་སྲོག་བསྡོ་བའི་བཟོ་འདྲ་བོ་དང་། ཨ་ནི་དཀོན་མཆོག་གི་དབུ་འཕང་སྨད་པ་ཟེར་ཡ་འདྲ་བོ་དང་། དེ་ནས་དགེ་འདུན་གྱི་དཀོར་འཕྲོག་མཁན་གྱི་བཟོ་འདྲ་བོ་དང་། ཨ་ནི་སྡོམ་པ་དང་དམ་ཚིག་རང་འགལ་ཟེར། ད་དེ་འདྲ་བྱེད་དགོས་པའི་གི་ཉེས་པ་སྐྱོ་འདྲ་བོ་ཅིག་བགྲངས་བསྡད་ཆོག་དེ་འདྲའི་ནག་ཉེས་སྐྱོ་ཚང་བསྡད་ཆོག་གི་མི་དེ་ལ་ཡ་ཨ་རེད། གཞན་སྐྱོ་ཚང་བའི་དགྲ་བོ་ཟེར་གྱི་ཡོད་རེད། དེ་ལ་ལུས་ངག་གི་བྱམས་པོ་བསྟན་བཞག་པ་ཡིན་ན། ལུས་ངག་གི་འགྲོགས་འདྲིས་ཟབ་མོ་འདྲ་བོ་བྱས་ནས་ཕར་བྱམས་པ་འདྲ་བོ་ཅིག་བསྟན་བཞག་པ་ཡིན་ན། ཨ་ནི་སྡུག་ཀུན་མཛའ་བོ་བསྟེན་པའི་གི་ཨ་ནི་རྩ་ལྟུང་ཡོང་གི་ཡོད་རེད། སེམས་ཀྱི་བྱམས་པ་དེ་བོར་རྒྱུ་ཡོད་མ་རེད། རེད་བ་རེད། ལུས་ངག་གི་བྱམས་པ་བསྟན་བཞག་པ་ཡིན་ན། ཨ་ནི་ག་རེ་ཟེར་དགོས། སྡུག་ཀུན་མཛའ་བོ་བསྟེན་པའི་རྩ་ལྟུང་ཟེར་གི་ཡོད་རེད། ད་ལུས་ངག་གི་བྱམས་པ་དེ་ག་འདྲ་ཡིན་ན་ཟེར། ད་ཡང་དོགས་པ་སློང་གི་ཡོད་རེད་དེ། རེད་ཅེས་གི་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོ་འདི་ཡོད་བ། ག་རེ་ཟེར་དགོས་རེད་ཟེར་ན། བློ་སྦྱོང་ཚིག་བརྒྱད་མའི་ནང་ལ། རང་བཞིན་ངན་པའི་སེམས་ཅན་ལ། རེད་བ། སྡིག་ལྟུང་དྲག་པོ་ནང་མཐོང་ཚེ། རིན་ཆེན་གཏེར་དུ་ཁྲིད་པ་ལྟར། རྙེད་པར་དཀའ་བའི་གཅེས་འཛིན་ཤོག་ཟེར་ནས་སྨོན་ལམ་དེ་ལྟ་བུ་འདུག་བ་རེད། སྡིག་པ་དང་ལྟུང་བ་ཆེན་པོ་གི་ནོར་དེ་ཅོག་གི་གང་ཟག་ཉམ་ཐག་པ་དེ་འདྲ་བ་ཅིག་མཐོང་འོང་དུས་རང་བཞིན་ངན་པ་ཆགས་བསྡད་ཡོད་རེད་བ། ད་དེ་འདྲ་བའི་གང་ཟག་ཅིག་མཐོང་འོང་དུས་རིན་ཆེན་གཏེར་ཁྲིད་པ་ནང་བཞིན་བྱས་ནས། ཁོ་དེ་ལ་ཡང་མཉམ་དུ་འགྲོགས་འདྲིས་ཟབ་མོ་འདྲ་བོ་བྱས་ནས་གཅེས་སྐྱོང་བྱེད་དགོས་ཀྱི་རེད། བྱུང་ན། རེད་བ། སྡིག་པ་དང་ལྟུང་བ་ཆེན་པོ་དེ་ལས་ལྡོག་པ་ཅིག་བཟོ་ཐུབ། རེད་བ། བཟོ་དགོས་རེད། དེ་མ་བྱུང་ན་ཡང་ཁོ་ལ་ཡང་དཀར་པོ་དགེ་སྦྱོར་གང་ཡོང་རུང་བ་ཅིག་བཙུགས་ཐུབ་ཡག་གི་རེ་བ་ཡོད་རེད། རེད་བ། ཁོ་ལ་ཡང་འགྲོགས་འདྲིས་ཟབ་མོ་འདྲ་ཅིག་བྱས་བཞག་པ་ཡིན་ན། དེ་འདྲ་ཟེར་ནས་སྐད་ཆ་བཤད་ཡོང་དུས་ད་དེ་ག་རེ་རེད། ད་ད་ལྟ་དེ་སྡུག་ཀུན་མཛའ་བོ་བསྟེན་པ་ཡིན་ན། རྩ་ལྟུང་ག་འདྲས་བྱས་ནས་ཡོང་གི་རེད་ཟེར་ལབ་རུང་གཙོ་བོ་དེ་ཆགས་ཀྱི་ཡོད་རེད། ཁོ་བླ་མ་དང་མཆོག་གསུམ་དང་ཆ་ཚང་མི་ཟེར་གི་ལས་འབྲས་ལ་སྐུར་བ་བཏབ་མཁན་དེ་འདྲས་རེད། དེ་ཡོང་བ་ཡིན་ཙང་སོ་སོ་དེའི་ཞེན་ཞོག་མེད།